བོད་ནང་ལ་སྲིད་བྱུས་ཟིན་བསྡད་ཡ་འདི་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཏང་བྱས། ང་ཚོ་ད་ག་ལེ་ག་ལེ་བྱས་བྱས་ཤི་བཅུག་ཡ་དེ་འདྲའི་གི་གནས་སྟངས་ཅིག་སྒང་སླེབས་ཀྱི་འདུག་ཟེར་ནས་འགྲེལ་བཤད་ཞུས་དང་ཞུ་བཞིན་པ་ཡིན། ལྷོ་ཤར་ཨེ་ཤེ་ཡ་ནང་ལོགས་ལ་མ་སྙོབ་རང་སྙོབ་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་རྒྱ་ནག་འགོ་ཁྲིད་ཁོ་རང་ཚོ་གིས་འཛམ་བུ་གླིང་ལ་གོ་བརྡ་སྤྲད་ཡ་འདི་ཏག་ཏག་སྤྲད་ཐུབ་ཀྱི་ཡོད་མ་རེད། ད་ལྟའི་བོད་ཀྱི་གནད་དོན་འདྲ་བོ་ཕྱིན་པ་ཡིན་ན་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀ་གི་རྒྱབ་སྐྱོར་ཡོད་པའི་སོང་ཙང་དེ་འགྲོ་ཡ་གི་རེ་བ་ཆེན་པོ་ཡོད་རེད་ཟེར་ནས་འདི་གསུང་གི་འདུག། རྣམ་པ་ལྷན་རྒྱས་ཚང་མ་ལོ་ལོ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་ལྔ་པ་ལས་ཉིན་གཉིས་པའི་སྐབས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསལ་བཤད་གནང་བའི་བརྙན་ཐུང་ཚན་པ་གསུམ་པ་དང་མཐའ་མ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། ད་ལྟ་ཕྱོགས་ཡོངས་ནས་ད་རིང་གི་བགྲོ་གླེང་འདིའི་ནང་ལོགས་ལ་བགྲོ་གླེང་གི་འགྲོས་ནང་ལ་ལྟ་ཡོང་དུས་ཙམ་པ་ཕལ་ཆེར་ད་ལོ་གཉིས་གསུམ་ནང་ལོགས་ལ་ཨ་ནི་བོད་པའི་གི་ཆབ་སྲིད་ཀྱི་གནས་སྟངས་དེ་སྐྱོ་རུ་འགྲོ་གི་ཡོད་པ་དང་། སྤྱི་ཚོགས་ནང་ལོགས་ལ་ཡིན་ན་གླེང་སློང་ཆུང་རུ་འགྲོ་གི་ཡོད་པ་དང་། དེ་འདྲའི་མང་པོ་ཅིག་གསུངས་སོང་། ཡང་ཕྱོགས་གཞན་པ་ཅིག་ནས་སྤྱི་འཐུས་ཁ་ཤས་ཅིག་གིས་ཡང་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་འདྲས་གསུངས་སོང་། ད་འདི་སོ་སོ་སོའི་གི་གཟིགས་ཚུལ་མི་འདྲ་མི་འདྲ་དེ་འདྲས་ཡོང་སྲིད་ཀྱི་རེད་བསམ་གྱི་འདུག། དེ་ཡིན་དུས་ད་ང་ཚོ་ད་ལྟ་ཕར་ཚུར་ཕྱིན་པའི་སྐབས་ལ་བོད་པའི་མང་ཚོགས་ནང་ལོགས་ལ་རྒྱ་གར་ནང་ལོགས་ལ་ད་ཧི་མ་ཅལ་ས་ཁུལ་ཁ་ཤས་ཅིག་མ་གཏོགས་ཅིག་ཆ་ཚང་སྐོར་ར་བརྒྱབ་པ་ཡིན། མི་མང་ནང་ལོགས་ལ་སེམས་ཤུགས་ཆག་མི་འདུག། དེ་ད་རིང་མི་མང་རྩ་ལ་ཕར་ཕྱིན་པ་དེ་གིས་ང་ཚོ་ཡིན་ནའི་ཚུར་སེམས་ཤུགས་འཕར་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་སོང་། དེ་ནང་བཞིན་ཕྱིན་ནས་རྒྱལ་སྤྱིའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་ཕྱིན་པའི་སྐབས་ལ་ཡིན་པ་ཡིན་ནའི་མི་མང་ཚང་མ་ལ་དོ་ཁུར་དཔེ་ཆེན་པོ་བྱེད་ཀྱི་འདུག། ལྷག་པར་དུ་ད་རིང་བཀའ་ཤག་འདི་གིས་ས་གནས་ཕྱོགས་བསྐྱོད་ཕྱིན་པའི་སྐབས་ལ་གཞོན་སྐྱེས་ཚོ་ལ་ཟུར་དུ་ཐུག་ནས་ཨ་ནི་འབྲེལ་བ་བཟོ་གི་ཡོད། ག་རེ་ཟེར་ན་མ་འོངས་པའི་གི་འགོ་ཁྲིད་ཚོ་ཁོ་ཚོས་བྱེད་དགོས་ཀྱི་ཡོད་པའི་སོང་ཙང་། ད་ལྟ་ནས་ང་ཚོས་འདི་གྲ་སྒྲིག་བྱེད་མ་ཐུབ་པ་ཡིན་ན་ང་ཚོའི་མི་རབས་འདི་གིས་མ་འཇོན་པའི་གི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་ནས་ཨ་ནི་གཞོན་སྐྱེས་ཚོ་ལ་ཡང་དམིགས་སུ་བཀར་ནས་འབྲེལ་བ་བྱས་ནས་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཡང་ཨ་ནི་བཀའ་ཤག་གི་ངོས་ནས་ནུས་པ་གང་ཡོད་པ་དེ་བཏོན་བསྡད་ཀྱི་ཡོད། མ་འོངས་པ་ཡིན་ནའི་དེ་ལས་ལྷག་ཐབས་ཇུས་བཟང་ང་བྱས་ནས་ག་རེ་བཏོན་ཡ་ཡོད་པ་ཡིན་ནའི་རིག་པ་སྒྲིམ་བྱས་འདོན་ཡ་ཡིན་མ་གཏོགས་ཅིག་གིས་འདུག་བྱས་བསྡད་ཡ་མེད་ཟེར་ནས་དེ་ཅིག་གསལ་པོ་ཅིག་ཞུས་ན་བསམས་སོང་། དེ་ནས་བཀའ་ཟུར་གཅིག་གི་མཚན་འབོད་བྱས་སྙན་ཞུ་བརྒྱབ་པའི་སྐོར་དེ་ཚོ་གསུངས་སོང་། དེ་ཚོ་ཡིན་པ་ཡིན་ནའི་ནང་དོན་འདི་གའི་འདི་གསལ་པོ་བྱས་ནས་མཁྱེན་པ་འདྲ་བོ་བྱས་པ་ཡིན་ན་བཀའ་ཟུར་ཚོ་གིས་གནང་བཞག་པ་འདི་འགྲིག་ཡོད་རེད་ད་འགྲིག་ཡོད་མ་རེད་ང་གང་ཡང་ཞུ་ཡ་མེད། ག་ས་འདི་སྒང་ལ་ང་ཚོ་དམིགས་བསལ་བཀའ་ཤག་ནང་ལོགས་ལ་གོ་བསྡུར་སྐད་བྱུང་མ་སོང་། ཡིན་ནའི་འདི་གི་ནང་དོན་གྱི་གནས་ཚུལ་འདི་ག་རེ་གསུང་གི་འདུག། འདི་ཕན་པ་ཅིག་རེད་འདུག་རེད་མི་འདུག། ང་རང་བསམ་ཚུལ་ག་རེ་ཡོད་ཟེར་ན་སྔ་དྲགས་ཀྱི་འདུག་ལབ་ཡ་འདི་རེད། རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་མེད་བསྡད་པ་ཅིག་ང་ཚོ་ཡང་སེ་ཡང་སེ་ཅིག་ཡང་ཞུ་བསྡད་པ་འདྲ་བོ་བྱས་ན་འདི་ག་ཚོད་ཏག་ཏག་བསྡད་ཀྱི་ཡོད་ན་ཟེར་ནས་ཁ་ཤས་ང་ལ་འབྲེལ་བ་བྱེད་མཁན་ཡོང་གི་འདུག། སྐུ་མདུན་ཡང་སྲིད་སྐོར་ཅིག་སྙན་སེང་ཞུ་དགོས་འདུག་གཉིས། ཁྱེད་རང་ཚོ་གསུང་བདེ་པོ་ཞེ་པོ་ཅིག་རེད་པ། རྒྱལ་བ་རིན་པོ་ཆེ་གིས་དེང་སང་མང་ཚོགས་ནང་ལོགས་ལ་དཔེ་ཡང་ནས་ཡང་དུ་དགུང་ལོ་བཅུ་ཕྲག་ཁ་ཤས་བཞུགས་ཀྱི་ཡིན། དགུང་ལོ་113བར་དུ་བཞུགས་ཀྱི་ཡིན་ཟེར་ནས་ཨ་ནི་ཐུགས་བསྐྱེད་དེ་འདྲས་ཅིག་ཡོད་པའི་སྐབས་དེ་ལ་ཨ་ནི་ང་ཚོས་ཡང་སེ་ཡང་སེ་རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་རྐྱང་རྐྱང་ཞུ་བསྡད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག། དེ་བྱས་ནས་ཕོ་བྲང་ནས་མར་མདའ་ཅིག་རག་པ་ཡིན་ན་དེ་ལ་དཔག་པའི་བྱས་ཡོད་རེད། 2011སྤྱི་ཟླ་9པའི་ནང་ལ་བཞག་བཞག་པའི་གི་ཆོས་ཚོགས་ཀྱི་སྟེང་ལ་སྐུ་མདུན་གྱི་བཀའ་སློབ་ཕེབས་བཞག་པ་དང་ཡང་སྲིད་སྐུའི་ཡང་སྲིད་དང་འབྲེལ་བ་ཡོད་པའི་གི་ཡིག་ཆ་འདི་གཞི་བཟུང་བྱས་བྱས་ཨ་ནི་ང་ཚོ་མ་འོངས་པ་གོམ་པ་ག་འདྲས་སེ་རྒྱག་དགོས་ཀྱི་ཡོད་མེད། ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་པའི་སྐབས་ལ་ལས་གཞི་ག་འདྲས་སེ་བང་སྒྲིག་དགོས་ཀྱི་ཡོད་མེད། ད་ཁ་སང་ང་ཚོ་སྐལ་བ་བཟང་པོ་ཞེ་དྲག་བྱུང་བ་རེད། གྲོས་ཚོགས་འདི་ཚོགས་བྱས། གྲོས་ཚོགས་ཚོགས་ཐེངས་གཉིས་ལ་ང་ཚོ་སྐུ་མདུན་མཇལ་ཁ་ཞུས་བྱས་གྲོས་ཚོགས་ནང་ལོགས་ལ་མར་སླེབས་ཡག་གི་གོ་སྐབས་དང་སྤྱི་པའི་གི་ལས་དོན་སྒྲུབ་ཡག་གི་གོ་སྐབས་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲའི་གི་བརྒྱུད་ནས་ཨ་ནི་མ་འོངས་པ་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་སྐུའི་ཡང་སྲིད་དང་འབྲེལ་བའི་གི་ལས་དོན་བྱེད་ཕྱོགས་ཚོ་བང་ཡག་པོ་ཅིག་སྒྲིག་བྱས། བྱེད་ཡག་གི་བསམ་བློ་དེ་འདྲས་ཡོད། ད་ལྟ་ཡིན་པ་ཡིན་ནའི་དེའི་སྒང་ལ་ལེགས་ཕྱོགས་བཟང་ཕྱོགས་ཀྱི་འགྱུར་བ་ག་རེ་གཏང་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ང་ཚོ་བྱེད་བསྡད་ཡོད། ཨ་ནི་ཚོགས་ཆུང་སུ་དང་བཙུགས་སུ་བཙུགས་དང་མ་བཙུགས་དང་ཚོགས་ཆུང་ནང་ལ་འགན་སུ་འཁྱེར་དང་མ་འཁྱེར་ཟེར་ཡ་དེ་ཚོ་ཚང་མ་ལོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐག་གཅོད་ཡ་གི་གནས་སྟངས་ཅིག་ཆགས་འགྲོ་གི་རེད། ང་ཚོ་གྲོས་ཚོགས་འདི་ནང་ལོགས་ལ་ག་རེ་གསུང་མ་གསུང་གི་ཞེ་པོ་ཞེ་པོ་ཅིག་ཁྱད་པར་འགྲོ་གི་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ལྷག་པར་དུ། སྒྲིག་འཛུགས་འདི་གཞུང་ལ་ངོས་ལེན་བྱེད་མཁན་ཅིག་ཡོད་པའི་དབང་དུ་བཏང་བ་འདྲ་བོ་ཕྱིན་པ་ཡིན་ནའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་སྐུའི་ཡང་སྲིད་རྩད་གཅོད་བྱེད་སྟངས་དང་འབྲེལ་བའི་གི་བྱ་རིམ་གྱི་ཐོག་ལ་ཡང་ང་ཚོ་ཡིན་ནའི་ཐེ་ཇུས་གང་ཡང་མེད་ད། རྒྱ་ནག་གཞུང་དང་ཕར་བཞག་བྱས་རྒྱལ་ཁབ་གཞན་པ་ཚོ་ཕར་བཞག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་པ་ཡིན་ནའི་དེ་རྒྱལ་བ་རིན་པོ་ཆེ་བཀའ་གང་གནང་ད་ག་ལ་འགྲོ་ཡ་རེད་ཟེར་ནས་འདི་ཕལ་ཆེར་ཡིག་ཆ་ཚོའི་ནང་ལོགས་ལ། གཟིགས་ཡོད་ཀྱི་རེད། ཨ་ནི་ད་རིང་གི་དེའི་ནང་ལོགས་ལ་ད་བོད་ནང་ལོགས་བོད་མིའི་གི་མངོན་འདོད་དང་འབྲེལ་བ་ཡོད་པ་དེ་ཚོ་མང་པོ་གསུང་གི་ཡོད་རེད། དེ་ཡིན་ཙང་མ་དེ་ཚོའི་གཅིག་རེད། ཨ་ནི་མངོན་འདོད་ཚོ་ཚད་འདྲ་བོ་ཚོ་ག་འདྲས་འཇལ་དགོས་རེད། དེ་ཚོ་ཕྲན་ཁ་དེ་ཏོག་ཁག་པོ་ཡོད་རེད། ད་ང་ཚོས་ག་རེ་ངོས་འཛིན་ཞུ་གི་ཡོད་རེད་ཟེར་ན། བོད་ནང་ལ་ཡོད་མཁན་བོད་མི་དེ་ག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྩི་གི་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དགོངས་གཞི་ག་རེ་ཡིན་པ་འདི་བོད་ནང་ལོགས་ལ་ཡང་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་པ་སྤྱི་ལ་དེ་འདྲ་ཅིག་ལྟ་ནས་འགྲོ་གི་ཡོད་རེད། ཨ་ནི་ལྷག་པར་དུ་དངོས་ཡོད་གནས་སྟངས་འདི་གཞི་ལ་བཞག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ག་ཟེར་ན་བོད་ནང་ལ་ཡོད་མཁན་གྱི་བོད་ནང་ལོགས་ལ་རང་དབང་ག་ཚོད་ཡོད་མེད་ཀྱི་དེའི་གི་གནས་སྟངས་ལ་དཔག་པའི་གི་བོད་ནང་ལོགས་ལ་ཡོད་མཁན་གྱི་མི་མང་ཚོས་ཀྱི་ཡིན་པ་ཡིན་ནའི་ཨ་ནི་རྒྱལ་ནང་དང་རྒྱལ་སྤྱིའི་གི་སྤྱི་ཚོགས་ཀྱི་ད་ག་རེ་ཟེར། རྒྱལ་ནང་ཟེར་ན་རྒྱ་ནག་ནང་ལོགས་ཀྱི་གནས་སྟངས་དང་རྒྱལ་སྤྱིའི་གི་སྤྱི་ཚོགས་ལ་ཡ་དོ་སྣང་ག་ཚོད་ཞིག་ཡོང་ཐུབ་ཀྱི་ཡོད་རེད། གནས་ཚུལ་ག་ཚོད་ཞིག་ལྟ་ཐུབ་ཀྱི་ཡོད་རེད་ཡོད་མ་རེད། ཨ་ནི་གནས་སྟངས་སོ་སོ་སོའི་གི་ཁེ་གྱོང་གི་གནས་སྟངས་རེད། ཕན་གནོད་ཀྱི་གནས་སྟངས་དེ་གའི་ཚང་མ་ལོ་དབྱེ་བ་འབྱེད་ཐུབ་ཡས་ཀྱི་ཨ་ནི་ཁོར་ཡུག་ཅིག་ཡོད་རེད་ཡོད་མ་རེད། དེ་ཚོ་ལས་རག་ལས་ཀྱི་ཡོད་རེད། ཏན་ཏན་རེད། བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་གི་དགོངས་པ་བཞེས་དགོས་ཀྱི་ཡོད་རེད། བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་གི་ཨ་ནི་འགྱུར་བ་མེད་པའི་གི་ད་སྙིང་སྟོབས་འདི་ལ་བརྟེན་ནས་ང་ཚོ་དེ་བཙན་བྱོལ་སྤྱི་ཚོགས་ལབ་ཡ་དེ་ཧྲ་ཏག་ཏག་གནས་ཐུབ་ཡ་དེ་གཙོ་བོ་གཅིག་བོད་ནང་ཡོད་མཁན་བོད་མི་ཚོ་རེད། དེ་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ད་ལས་འགུལ་སྤེལ་མཁན་ད་ལྟ་ཨོ་སི་ཀྲེ་ལི་ཡའི་སྐོར་ལས་གསུངས་སོང་། དེ་ག་ནང་བཞིན་གཅིག་ནི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡང་ཕྱི་དྲིལ་ལས་ཁུངས་ཀྱི་སྟངས་འཛིན་གྱི་འོག་ནས་དོན་གཅོད་སོ་སོ་སོས་ཀྱི་ག་ཚོད་ཐུབ་ཐུབ་ཅིག་གནས་སྟངས་ལ་དཔག་པའི་གི་ག་ཚོད་ཚང་མ་ང་ཚོ་འདོད་པ་ཡོད་པ་ནང་བཞིན་ཡོང་ཡ་ཡོད་མ་རེད། རྒྱལ་ཁབ་རེ་རེ་རེ་དང་རྒྱ་ནག་གི་བར་ལ་འབྲེལ་བ་མི་འདྲ་མི་འདྲ་ཡོད་རེད། དེའི་གི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་གནས་ལུགས་གནས་སྟངས་ཆ་ཚང་ཅིག་ཤེས་དགོས་ཀྱི་ཡོད་རེད། དེའི་ནང་ལ་མི་འགྲོ་སུ་ཡོད་མེད་ཚང་མ་ཤེས་དགོས་ཀྱི་ཡོད་རེད། བ་ཊན་འདི་ཅིག་མནན་པ་འདྲ་བོ་བྱས་ན་གློག་ཕ་གི་ལ་འབར་གྱི་རེད་ཟེར་ཡ་དེ་འདྲའི་གི་གནས་སྟངས་ཅིག་ཤེས་དགོས་ཀྱི་ཡོད་རེད། དེ་ཤེས་པའི་ཐོག་ནས་མི་སུ་ལ་འབྲེལ་བ་ག་རེ་བྱེད་དགོས་ཀྱི་འདུག་ག་འདྲས་བྱེད་དགོས་ཀྱི་འདུག་ག་རེ་བཤད་དགོས་ཀྱི་འདུག་གནས་སྟངས་ལ་དཔག་པའི་གི་འབྲེལ་བ་བྱས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་འཛམ་བུ་གླིང་ཁྱོན་ཡོངས་ཀྱི་ལུང་པ་ཡོད་ཚད་ཚང་མ་ལོག་ང་ཚོ་གནས་སྟངས་གཅིག་པ་གཅིག་རྐྱང་མ་རེད། ཡུ་རོབ་ནང་ལ་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ཤུགས་ཆེར་རྒྱབ་དགོས་ཀྱི་ཡོད་པ་དེ། དཀའ་ལས་རྒྱབ་དགོས་ཀྱི་ཡོད་པ་དེ་ང་ཚོ་ཤེས་ཀྱི་ཡོད། ཡུ་རོབ་ནང་ལོགས་ཀྱི་གནས་སྟངས་ཞིབ་འཇུག་བྱས་པ་ཡིན། རྒྱལ་ཁབ་27གྱི་ཐུན་མོང་གི་ཕྱི་འབྲེལ་གྱི་སྲིད་ཇུས་མེད་པ་དང་དཔལ་འབྱོར་གྱི་སྲིད་ཇུས་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཀླད་ཀོར་ཀོ་བིད་མེད་པ་བཟོས་པའི་རྗེས་ལ་ཡང་རྒྱ་ནག་གི་ཐོན་ཁུངས་དེ་ཤུགས་ཆེ་རུ་འགྲོ་གི་ཡོད་དུས་ཙམ་པ་ལ་ཐོན་སྐྱེད་མང་རུ་འགྲོ་བསྡད་ཡོད་རེད། བཙོང་ས་ཉུང་རུ་འགྲོ་བསྡད་ཡོད་རེད། ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་ཡར་རྒྱས་འགྲོ་ཡ་མེད་པ་དེ་ད་ཁོང་ཚོས་ད་ལྟ་ཨ་ལས། གནས་སྐབས་རིང་ག་ལ་ཡར་རྒྱས་འགྲོ་ཡ་མེད་པ་དེ་ཁོང་ཚོས་མཐོང་གི་ཡོད་དུས་ཙམ་པ་ལ་ད་ཁྲོམ་ར་དེ་ཡོ་རོབ་དེ་མ་ཟིན་རང་ཟིན་གྱི་གནས་སྟངས་ཅིག་དང་ལྷོ་ཤར་ཨེ་ཤེ་ཡ་ནང་ལོགས་ལ་མ་སྙོབ་རང་སྙོབ་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་རྒྱ་ནག་འགོ་ཁྲིད་ཁོ་རང་ཚོ་གིས་འཛམ་བུ་གླིང་ལ་གོ་བརྡ་སྤྲད་ཡ་དེ་ཏག་ཏག་སྤྲད་ཐུབ་ཀྱི་ཡོད་མ་རེད། དཔེར་ན་ཉེ་བའི་སྐད་ཆ་འདྲ་བོ་བཤད་པ་ཡིན་ན། ཕྱི་འབྲེལ་གྱི་སློབ་སྟོན་པ་ཝང་དབྱི་ཕྱི་སྲིད་བློན་ཆེན་ཟུར་པ་ཡོ་རོབ་ལ་ཕྱིན་པ་རེད། ག་རེ་ཟེར་ན་ཡོ་རོབ་གསོ་དགོས་ཀྱི་ཡོད་རེད། དེའི་སྔོན་ལ་སྐད་ཆ་མང་པོ་བྱུང་ཡོད་རེད། ད་ལྟ་ཕར་ཚུར་གཅིག་གཅིག་བཀག་སྡོམ་བྱས་བཞག་པ་སེང་ཤོན་བྱས་བཞག་པ་དེ་གས་ཐུན་མོང་གི་ཐོག་ནས་མེད་པ་བཟོ་དགོས་ཟེར་ན་འདི་ཡོ་རོབ་ཀྱིས་ལམ་སང་ཉན་ཡོད་མ་རེད། རེད་བ། ད་དེའི་རྗེས་ལ་མེག་རོན་ཧྥ་རན་སི་གི་སྲིད་འཛིན་མེག་རོན་མཇལ་བ་རེད། མེག་རོན་མཇལ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ཡོ་རོབ་གཅིག་མཐུན་ནང་ལོགས་ནས་ཧྥ་རན་སི་དེ་གི་ཕྱི་འབྲེལ་གྱི་སྲིད་ཇུས་རང་སྒེར་བ་གཅིག་འཁྱེར་ནས་འགྲོ་གི་ཡོད་རེད། དེ་ཡིན་པའི་སོང་ཙང་དེ་བེད་སྤྱོད་བཏང་ཡག་གི་དམིགས་ཡུལ་ཟིན་བྱས་ཧྥ་རན་སི་ལ་འགྲོ་གི་ཡོད་རེད། དེ་ནང་བཞིན་ཕྱི་ནས་འཇར་མ་ནི་གི་Munich Security Conference ལ་ཕྱིན་པ་རེད། བདེ་འཇགས་ཚོགས་འདུ་དེ་ལ་ཕྱིན་པ་རེད། དེ་དང་མཉམ་དུ་འཇར་མ་ནི་གི་འགོ་ཁྲིད་ཚོ་མཇལ་བ་རེད། འཇར་མ་ནི་འགོ་ཁྲིད་མ་མཇལ་རང་མཇལ་རེད། ག་རེ་ཟེར་ན་འཇར་མ་ནི་གི་དངུལ་མང་པོ་ཞེ་པོ་ཅིག་ཨ་མི་རི་ཀ་ནང་བླུགས་བཞག་ཡོད་རེད། དེ་ཚུར་ཁ་ཁ་བཟོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་འདིའི་གི་འབྲེལ་བ་འདི་ཐོག་ནས་ང་ཚོའི་གནད་འགག་ཆེན་པོ་ཆགས་བསྡད་ཡོད། ང་ཚོའི་གི་འཇར་མ་ནི་འབྲེལ་བ་མུ་མཐུད་ནས་བྱས་བསྡད་ཡོད་མ་གཏོགས་ཅིག་གི་འདུག་བྱས་ནས་བཞག་བཞག་མེད། འབྲེལ་ཡོད་ཚོ་ཐུག་དགོས་ཡ་ཚོའི་རིམ་པ་ཁ་ཤས་ཅིག་ཐུག་བྱས། ད་ལྟ་ཁོ་ཚོ་རྒྱ་ནག་ཐོག་ལ་སྲིད་ཇུས་གཏན་འབེབས་བྱེད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ང་ཚོའི་བསམ་ཚུལ་ག་རེ་ཡོད་དེ་ཚོ་སྤུངས་ཐུབ་ཡ་དང་། དེ་ཚོའི་འབད་བརྩོན་ཆ་ཚང་བྱས་བསྡད་ཡོད། ད་དེའི་རྗེས་ལ་ཧང་ག་རི་ལ་ཕྱིན་པ་རེད། ཧང་ག་རི་དེ་ཡོ་རོབ་ནང་ལོགས་ནས་ཨུ་རུ་སུ་དང་རྒྱ་ནག་ལ་ཐག་ཉེ་ཡག་བྱེད་མཁན་ཅིག་རེད། དེ་ལ་ཕེབས་བསུ་ཞུ་ཞུ་ཡོད་རེད། དེའི་རྗེས་ལ་ཨུ་རུ་སུ་ཕྱིན་པ་རེད། སྐབས་དེ་དུས་ཙམ་པ་འཛམ་བུ་གླིང་གི་འགོ་ཁྲིད་མང་པོ་གིས་ད་ལྟ་ཡུ་ཀེ་རེན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨུ་རུ་སུ་ལ་ཡང་རྒྱ་ནག་གིས་རོགས་པ་བྱེད་ཀྱི་ཡོད་ས་རེད་ཟེར་ཡག་གི་དོགས་པ་དེ་བསླངས་བསྡད་པའི་སྐབས་དེར་འགྲོ་བསྡད་དུས་ཙམ་པ་ལ། ད་ཡོ་རོབ་ཀྱི་ཁྲོམ་ར་དེ་དགོས་ཀྱི་ཡོད་རེད། ཨ་ནི་ཡང་ཨུ་རུ་སུ་མཉམ་དུ་འབྲེལ་བ་དེ་མུ་མཐུད་ནས་བཞག་དགོས་ཀྱི་ཡོད་དུས་ཙམ་པ་འཛམ་བུ་གླིང་ལ་གོ་བརྡ་ག་རེ་སྤྲད་ཀྱི་ཡོད་རེད། ལྷག་པར་དུ་ཡོ་རོབ་ཡིད་ཆེས་རྙེད་པ་དེ་ནི་ག་འདྲས་བཟོ་ཐུབ་ཀྱི་རེད། རྒྱ་ནག་གཞུང་གི་ཁ་ནས་ལབ་ཡ་དང་ལག་པ་གི་བྱས་གཉིས་དེ་མ་མཐུན་པ་ཆགས་པ་ཡིན་ན་དུས་ནམ་ཡང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་ལ་ཡང་ཡིད་ཆེས་རྙེད་ཐུབ་ཀྱི་མ་རེད། ད་ལྟ་ཉེ་བའི་ཆར་ལ་མི་ཁ་ཤས་ཐུག་ག་ཡོང་སོང་། དེ་ལབ་པ་ཡིན། གལ་སྲིད་ཕ་ར་ཅི་ལ་ད་ལྟ་ད་ཞི་ཅིན་ཕིང་གིས་ཨིན་ཇིའི་སྐད་ནང་ལ་འདི་སོགས་ཆོ་benevolent leader གཞན་ཕན་ཅན་གྱི་འགོ་ཁྲིད་ཅིག་འགྱུར་ཡ་འདོད་པ་ཡོད་ཟེར་ནས་དེ་ལབ་ཀྱི་ཡོད་རེད། ད་གལ་སྲིད་དེ་འདྲ་ཡིན་པ་ཡིན་ན་ད་ད་ལྟའི་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་བཅུད་ཀྱི་ནང་ལ་རྒྱུན་ལས་ནང་ལོགས་ལ་ཡང་ཚང་མ་ལོག་ཁོ་རང་གི་མི་རེད། ཅང་ཙེ་མིན་གྱིས་མི་གཅིག་ཡོད་མ་རེད། གྲོངས་ཚར་བ་རེད། ཧུའུ་ཅིན་ཏའོ་གིས་མི་གཅིག་བཞག་ཡོད་མ་རེད། དེའི་ནང་ལོགས་ལ་ཝང་ཧུའུ་ནིང་གཅིག་པོ་ཅིག་རེད། ད་སྲིད་འཛིན་གཉིས་མཉམ་དུ་ལས་ཀ་བྱས་མྱོང་མཁན། སྲིད་འཛིན་གཉིས་གསུམ་ཞིག་མཉམ་དུ་ལས་ཀ་བྱས་མྱོང་མཁན་ཁོ་རང་གཅིག་པོ་ཅིག་རེད། དེ་མ་གཏོགས་ཚང་མ་ལོ་ཞི་ཅིན་ཕིང་ཁོ་རང་རྒྱབ་སྐྱོར་བྱེད་མཁན་མི་ཤ་སྟག་ཅིག་ཡིན་པའི་སང་ད་བཟང་ཕྱོགས་ངོས་ནས་འགྱུར་བ་གཏང་གི་ཡིན་པ་ཡིན་ན་གཏང་ཡག་གི་གོ་སྐབས་རེད་ད། ཞི་ཅིན་ཕིང་གལ་སྲིད་གཞན་ཕན་ཅན་གྱི་འགོ་ཁྲིད་ཅིག་འགྱུར་དགོས་ཀྱི་ཡོད་པ་ཡིན་ན། ད་ལྟ་ཟླ་འདྲ་པོ་དེ་འདྲ་ཏོག་ཙམ་ཏོག་ཙམ་སླེབས་བསྡད་ཀྱི་འདུག་བ། ཤྲི་ལང་ཀ་ལ་ཡ་ད་ལྟ་རྒྱལ་སྤྱིའི་དངུལ་ཁང་ནས་IMF་ནས་བུ་ལོན་ལེན་ཡ་འདི་སྒང་ལ་ད་རྒྱ་ནག་གིས་རོགས་བྱེད་ཡ་བྱས་པ་རེད་ཟེར་ཡ་དང་། ཁ་སང་སའུ་ཏི་དང་ཨི་རན་གྱི་བར་གྱི་འབྲེལ་བ་དམ་ཟབ་བཏང་ཡ་འདི་ལ་རྒྱ་ནག་གིས་མཐུན་འགྱུར་བརྒྱབ་པ་རེད་ཟེར་ཡ་དེ་འདྲའི་གི་གནས་ཚུལ་དང་། ཨུ་རུ་སུ་དང་ཡུ་ཁུ་རེན་གྱི་བར་ལ་ཡ་ཞི་ཅིན་ཕིང་ར་ཤི་ཡར་འགྲོ་སྲིད་པ་རེད། ཛེ་ལན་སི་ཀི་ལ་ཁ་པར་བཏང་སྲིད་པ་རེད་ཟེར་ཡ་གི་གནས་ཚུལ་དེ་འདྲ་མང་པོ་ཅིག་ཐོན་ཡོང་གི་ཡོད་རེད། དེ་ཚོ་ཚང་མ་ལོ་ད་ལྟ་ཐོན་གི་ཐོན་གི་ང་ཚོ་དེའི་སྔོན་གྱི་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་གའི་ཚང་མ་ལོ་ལ་རྒྱུས་ལོན་བྱས་བྱས། ཨ་ནི་ང་ཚོའི་གོམ་པ་གོ་སྐབས་ཡོད་པ་ཡིན་ན་མ་ཤོར་བ་དང་། ཨ་ནི་དམ་འཛིན་བྱེད་ཡ་དེ་ཚོའི་ཐོག་ལ་ག་ཚོད་ཐུབ་ཐུབ་ཅིག་གིས་འབད་བརྩོན་བྱས་ནས་འགྲོ་བསྡད་ཡོད་ཟེར་ནས་ཞུ་བ་བྱིན། ཨ་ནི་ད་གཞན་པ་གནད་དོན་རེ་རེ་རེ་ད་ལྟ་ཞུ་གི་མེད། ཆོས་རིག་དང་འབྲེལ་བ་ཡོད་པ་དེ་ཚང་མ་ལོ་དངོས་ཡོད་གནས་ཚུལ་རེད། ཚོགས་ཁང་ད་ག་རང་ནང་ལོགས་ལ་ཡང་ཚོགས་ཁང་འདི་གསར་པ་བརྒྱབ་ནས་དབུ་འབྱེད་བྱས་པའི་སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་བཅགས་དེར་བཞུགས་ནས་ད་ག་རང་བཀའ་སློབ་གནང་ཡོད་རེད། བོད་ཀྱི་འཐབ་རྩོད་འདི་ཆབ་སྲིད་ཀྱི་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ནའི་བོད་པའི་སྐད་ཡིག་དང་ཆོས་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ཕུགས་དམིགས་ཀྱི་ཐོག་ནས་མ་རྩ་གཙོ་བོ་དེ་འདི་ཆགས་ཀྱི་རེད་ད་ཟེར་ནས་སྐུ་མདུན་བཀའ་དེ་ཕེབས་ཡོད་རེད། དེ་ཡིན་པའི་སོང་ཙང་ང་ཚོ་བོད་ཀྱི་དཀའ་རྙོག་འདི་རྒྱ་ནག་མཉམ་དུ་ཞི་འགྲིག་ཅིག་མ་ཡོང་བར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་ཡ་གང་ཐུབ་ཐུབ་ཅིག་བྱེད་དགོས། ང་རང་ཚོ་ནུས་པ་ལ་དཔག་པའི་གང་ཐུབ་ཐུབ་ཅིག་བཀའ་ཤག་ངོས་ནས་བྱེད་དགོས་ཡ་དང་། བཀུར་འོས་སྤྱི་འཐུས་རྣམ་པ་ཚོས་མང་ཚོགས་ལ་ཡ་སྐུལ་སློང་བཏབ་དགོས་ཡ་དང་། ཨ་ནི་ང་རང་ཚོའི་ནང་ལོགས་ནས་ཡར་རྒྱས་གཏང་དགོས་ཡ། དེ་ག་ནང་བཞིན་གཅིག་གི་སློབ་གྲྭའི་གནས་སྟངས་ཚོ་ཡིན་པ་ཡིན་ནའི་འདས་པའི་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་རིང་ག་ལ་ཡ་རྩིས་ལེན་ཡ་དང་འདི་འདྲས་ཀྱི་ཐོག་ནས་ཨ་ལས་ཕྱིའི་གི་སྒྲོམ་གཞི་ཁོ་རང་བཟོ་ཡ་ལ་དུས་ཚོད་ག་ལ་གང་ཙམ་ཞིག་འགོར་གྱི་འདུག་དེ་ལས་སླ་པོ་མ་རེད། ཤེས་རིག་ལས་ཁུངས་དཀའ་ལས་མང་པོ་བརྒྱབ་ཡོད་རེད། གདོང་ལེན་མང་པོ་བྱས་ཡོད་རེད། དེ་འདྲས་བྱས་རྗེས་ཨ་ནི་ཤེས་རིག་བཀའ་བློན་གྱི་སྟངས་འཛིན་གྱི་འོག་ནས་ད་ལྟ་ལས་དོན་ཚོ་འགྲོ་དང་འགྲོ་བཞིན་པ་ཡིན། ད་ལྟ་རྣམ་པ་ཚོ་གསན་ཡོད་པ་ཡིན་ན་ཉེ་བའི་ཆར་ལ་ཡིན་ནའི་ང་ཚོ་ཤེས་ཡོན་ལྷན་ཚོགས་ཚོགས་པ་རེད། སློབ་སྟོན་ཚོགས་ཆུང་ཚོགས་པ་རེད། འདི་ཚོགས་པའི་བརྒྱུད་ནས་ད་ནང་སློབ་ཁྲིད་བྱེད་ཡག་གི་སྐོར་ལ་ཡང་ང་ཚོ་ཡར་རྒྱས་ག་འདྲས་གཏང་དགོས་ཀྱི་འདུག་མ་འོངས་པ་ཕྲུ་གུའི་གྲངས་ཚད་ལ་དཔག་པའི་གི་ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་དང་མཐུན་པའི་གི་ལག་བསྟར་བྱེད་འོས་པའི་གི་གནས་སྟངས་དང་བལྟས་ནས་ཨ་ནི་རིམ་པས་རིམ་པས་ང་ཚོ་ཡར་རྒྱས་ཀྱི་ཕྱོགས་ལ་ག་འདྲས་འགྲོ་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་ལོ་བང་སྒྲིག་དང་སྒྲིག་བཞིན་པ་ཡིན་ཟེར་ནས། དེ་ཅི་ཡིན། ཨ་ནི་དེ་ནས་ད་གཞན་པ་མང་ཆེ་ཅིག་སྤྱི་ཡོངས་བཀའ་མོལ་རེད་ཤག་ཨ་ནི་ལྷན་ཁང་དང་འབྲེལ་བ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེའི་རྗེས་ལ་ཡ་བཀའ་སློབ་གནང་རོགས་གནང་ཞེས་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་ཡང་བཀའ་ཤག་གིས་མ་འགྲིག་པ་དང་དེའི་སྐོར་དེ་ཅིག་གསུངས་སོང་། ད་བླ་མ་དང་དགེ་བཤེས་ལ་ཁ་བཏང་ཡ་དེ་ངས་ཁ་བཏང་མེད་བསམ་བསམ་འདྲ་བོ་ཞིག་དྲན་གྱི་ཡོད། ད་ང་ལ་སྐད་ཆ་དྲིས་པ་དེ་ད་ཡང་བསྐྱར་གྲོས་ཚོགས་ནང་ལ་བཤད་དགོས་ཡ་དེ་འདྲ་ཨ་ཡོད་པ་ཡིན་ན། ད་ངས་གཞུང་ཆེན་པོ་གཟིགས་མཁན་ཡིན་པས་སོང་ཙང་ཨ་ནི་གཞུང་ཆེན་པོ་གཟིགས་ཚར་དུས་ཙམ་པ་ད་དགོངས་པ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་འཇིག་རྟེན་གྱི་བྱ་གཞག་ཆུང་ཆུང་ཚོ་ལ་རྒྱུ་མཚན་གཟིགས་མ་ཐུབ་པ་ཡོད་མ་རེད་བ་ཟེར་ནས་དེ་འདྲ་ཅིག་ཞུས་པ་མ་གཏོགས་ཅིག་གིས་ངས་འདི་བཤད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐྱབས་གནས་དགེ་འདུན་རྣམ་པ་ཚང་མ་ལོག་ལ་ཡང་མཐོང་ཆུང་འགྲོ་ཡ་དང་ཟུར་ཟ་ལྟ་ཡ་དེ་ཆགས་ཡོད་བསམ་བསམ་འདྲ་བོ་ཅིག་དྲན་གྱི་མེད། དེའི་རྒྱུ་མཚན་ག་བ་ལ་གཏུག་གི་ཡོད་མེད་དེ་ང་ཚོ་ཚོགས་ཁང་ནང་ལ་ཡོད་མཁན་ཡིན་ནའི་རེད། ཕྱི་ལོགས་ལ་ཡོད་མཁན་ཡིན་པ་ཡིན་ནའི་མི་རེ་རེ་རེ་སོ་སོ་ལ་ཚུར་མཛུབ་གུ་བཙུགས་བྱས་སྐད་ཆ་དྲིས་པ་ཡིན་ན་ང་ཚོ་ལན་དེ་རག་ཐུབ་ཀྱི་རེད་བསམ་གྱི་འདུག་ཡིན་ནའི་ད་དེ་སོ་སོ་སོའི་དགོངས་པ་བཞེས་སྟངས་རེད། དེ་ལ་ཡང་དམིགས་བསལ་གྱི་ཞུ་ཡ་མེད། ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལྟ་ཚིག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁ་ཤས་བྱུང་། རང་ཐག་རང་གཅོད་ཟེར་ཡ་ཐ་སྙད་དང་། རྩ་བའི་གི་སྲིད་ཇུས་ཀྱི་ངོ་བོ་ཐོག་ནས་ང་ཚོ་ཕར་ཨ་རིར་འགྲོ་བའི་སྐབས་ལ་འགོ་ཁྲིད་ཚོ་མཉམ་དུ། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་། ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ནས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ལ་བགྲོ་གླེང་འགྲོ་བསྡད་ཡོད། དཔལ་ལྡན་སྲིད་སྐྱོང་མཆོག་འཕྲོས་ཏེ་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་ནང་ལ་ཡང་ཛ་དྲག་གནས་སྟངས་དང་འབྲེལ་བའི་ཐོག་ནས་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་སྒང་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་དགོངས་ཚུལ་ གསུངས་གྲུབ་པའི་རྗེས་ལ་ད་བཀའ་ཤག་གི་ད་ལྟ་བསམ་ཚུལ་དང་། ཨ་ནི་དགོངས་ཚུལ་ཕེབས་པ་ཁག་ཅིག་ལ་ཡ་བཀའ་ཤག་གི་ལྟ་ཚུལ་ག་འདྲ་ཡོད་མེད་དེ་སྙན་སྒྲོན་ཞུ་བསྡད་ཀྱི་ཡོད། ད་གིན་ཞུ་མཚམས་དེ། ད་ལྟ་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་མི་རི་ཀ་ལ་ཡ་ཨ་མི་རི་ཀའི་གྲོས་ཚོགས་ནང་ལ་གྲོས་འཆར་འགྲོ་བསྡད་པའི་སྐོར་དེ་དང་དེའི་ནང་དོན་གྱི་ཚིག་དེ་ཚོ་སྐོར་དེ་ཚོ་རེད། རྩ་བའི་ཆ་ནས་སྲིད་བྱུས་ཀྱི་ངོ་བོ་ཐོག་ནས་དེ་འདྲས་ཅིག་དགོས་ཀྱི་འདུག་ཟེར་ནས་ང་ཚོ་ག་དུས་ནས་ལོ་རྟག་པར་རེ་ཞིག་ཨ་རི་གི་གྲོས་ཚོགས་ནང་ལ་འགན་འཁྱེར་མཁན་གྱི་དེ་ཚོ་མཉམ་དུ་ཨ་ནི་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། ལོ་འདིའི་ནང་ལོགས་ལ་ཡ་ལས་དོན་ག་རེ་ག་རེ་སྒྲུབ་དགོས་ཀྱི་འདུག་ཨ་ནི་འདི་ཟླ་དུས་ཚེས་གྲངས་ག་འདྲས་ག་འདྲས་ཅིག་ལ་ཡ་སྒྲུབ་དགོས་ས་རེད། དེ་ཚོ་ཚང་མ་ཅིག་ང་ཚོ་བང་ཅིག་སྒྲིག་གི་ཡོད་རེད། དེ་མ་གཏོགས་ནང་དོན་རང་ལ་ཡ། ནང་དོན་ཆ་ཚང་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འདོད་པ་ཡོད་པ་ནང་བཞིན་ཅིག་འགྲོ་ཐུབ་ཡ་མེད་རེད། ད་འདི་ཡང་དགོངས་པ་བཞེས་དགོས་རེད་མ་གཏོགས་ཅིག་ཨ་རིའི་གྲོས་ཚོགས་འཐུས་མི་ཁོ་རང་ཚོའི་གི་དགོངས་པ་གང་ཡོད་པ་དེ་ཚོའི་ཡང་དེའི་ནང་ལ་སླེབས་དགོས་ཀྱི་ཡོད་དུས་ཆ་ཚང་བ་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འདོད་པ་ཡོད་པ་ནང་བཞིན་ཅིག་འགྲོ་ཐུབ་ཡ་ཡོད་མ་རེད། ཡིན་ནའི་དེ་ཅིག་སྲིད་བྱུས་ཀྱི་ངོ་བོ་ཐོག་ནས་ང་ཚོའི་གི་བསམ་ཚུལ་བཏོན་པ་དང་དེ་གས་དེ་བྱུང་ཡོད་རེད་ཟེར་ནས། འདི་ཅིག་སྙན་སེང་ཞུས་པ་ཡིན་ན། ད་ཨ་རིའི་གི་གྲོས་ཚོགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་ཁྲིམས་འཆར་གཅིག་གྲོས་ཚོགས་ནང་བཏོན་ཟིན་པ་ཡིན་པ་ཡིན་ནའི། ཡང་གྲོས་ཚོགས་འོག་མ་དེ་འགྱུར་བ་ཅིག་འགྲོ་གི་ཡོད་དུས་ལོ་གཉིས་གཉིས་མཚམས་ནས་འོས་བསྡུ་རེ་རེ་བྱེད་ཀྱི་ཡོད་དུས་ཙམ་པ་ལ་འདིའི་དུས་ཡུན་ནང་ལ་གཏན་འབེབས་བྱེད་མ་ཐུབ་པ་ཡིན་ན། ཨ་ནི་བསྐྱར་དུ་གྲོས་ཚོགས་ནང་ལོགས་ལ་ཡང་ཨ་ནི་གྲོས་འགོ་ཅིག་བཏོན་དགོས་ཀྱི་ཡོད་རེད། འདི་ད་ཟླ་ཉིན་ཕྱི་ཟླ་7པ་དང་12ནང་ལོགས་ལ་གྲོས་ཚོགས་གོང་འོག་གཉིས་ནང་ལ་བཏོན་བཞག་པ་འདི། ཨ་ནི་ད་ལོ་སླར་ཡང་ཕྱི་ཟླ་2པའི་ནང་ལོགས་ལ་ཡང་གྲོས་འགོ་ཡང་བསྐྱར་བཏོན་བྱས། ཨ་ནི་འདི་ལ་ཡང་ཚ་ཚ་འུར་འུར་གྱིས་ད་གང་མགྱོགས་མགྱོགས་འགྲོ་ཐུབ་ཡ་ཅིག་ང་ཚོས་རེ་བ་ཞུ་གི་ཡོད། ཨ་ནི་བཀུར་འོས་བྱང་ཨ་རིའི་སྤྱི་འཐུས་རྣམ་པ་གཉིས་ཀས་དེའི་སྐོར་དེ་དགོངས་ཚུལ་གསུངས་སོང་། མང་ཚོགས་ནས་རྒྱབ་སྐྱོར་དགོས་ཡ་དེ་གལ་ཆེན་པོ་རེད། སྤྱི་བཏང་གི་བསམ་ཚུལ་སྣ་ཚོགས་ཡོང་གི་འདུག་ཡིན་པ་ཡིན་ནའི་ང་ཚོའི་རེ་བ་རྒྱབ་ས་གི་གཞི་རྟེན་འདྲ་པོ་དེ་ག་རེ་ཟེར་ན། ད་ལྟ་ཨ་རིའི་གྲོས་ཚོགས་ཀྱི་གོང་འོག་གཉིས་དེ་དཔལ་ལྡན་ཚོགས་གཙོ་མཆོག་དབྱིན་ཇིའི་ནང་ལ་ཡང་ཁོང་ཚོས་Divided Congress ལབ་ནས་ལབ་ཀྱི་ཡོད་རེད། Divided Congress ལབ་ནས་ལབ་དགོས་ཡ་རྒྱུ་མཚན་དེ། གྲོས་ཚོགས་འོག་མ་དེ་སྤྱི་མཐུན་ཚོགས་པའི་ལག་པར་སླེབས་ཡོད་པ་དང་གྲོས་ཚོགས་གོང་མ་དེ་དམངས་གཙོ་ཚོགས་པའི་གི་འཐུས་མི་མང་ང་ཡོད་པ། དེའི་གནས་སྟངས་ཀྱི་ཐོག་ནས་ཨ་ནི་རྒྱལ་ཁབ་ནང་ལོགས་ཀྱི་སྲིད་ཇུས་དང་འབྲེལ་བའི་ཐོག་ནས་གྲོས་ཆོད་དེ་འདྲའི་སླེབས་ཡ་ཏོག་ཙམ་ཉུང་གི་རེད། ག་རེ་ཟེར་ན་གྲོས་ཚོགས་གཅིག་ནས་འགྲོ་ཐུབ་པ་ཡིན་ན་གཞན་པ་གཅིག་ལ་འགྲོ་མ་ཐུབ་ཡས་ཀྱི་གནས་སྟངས་དེ་ཡོང་གི་ཡོད་དུས། ད་ལྟའི་བོད་ཀྱི་གནད་དོན་འདྲ་བོ་ཕྱིན་པ་ཡིན་ན་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀ་གི་རྒྱབ་སྐྱོར་ཡོད་པའི་སོང་ཙང་དེ་འགྲོ་ཡས་ཀྱི་རེ་བ་ཆེན་པོ་ཡོད་རེད་ཟེར་ནས་དེ་གསུང་གི་འདུག་དེ་འདྲའི་གཅིག་གིས་ང་ཚོ་ཡིན་ནའི་རེ་བ་འཆང་བྱས། ཡང་མི་ཁ་ཤས་གཅིག་གིས་འདི་འགྲོ་ཁག་པོ་རེད་ཟེར་ནས་གསུང་མཁན་འདུག་ཡིན་ནའི་འདི་རྒྱུ་མཚན་ལྡན་པ་རེད་ཅེས་མཐོང་མ་སོང་། ད་ང་ཚོའི་ལྟ་སྟངས་དེ་འདྲའི་འདྲ་པོ་ཅིག་རེད། ཡིན་ནའི་གཏན་འབེབས་བྱེད་ཐུབ་ཀྱི་ཡོད་མེད། ཁྲིམས་སུ་བཅད་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་ད་ད་ལྟ་ང་རང་ཚོའི་གི་བོད་མི་ཚོ་རེད། བྱང་ཨ་མི་རི་ཀ་ནང་ཡོད་མཁན། ལྷག་པར་དུ་ཨ་མི་རི་ཀ་ནང་ཡོད་མཁན་བོད་མི་ཚོ་རེད། བོད་དོན་རྒྱབ་སྐྱོར་བྱེད་མཁན་རེད། དེ་ཚོ་ཚང་མ་ལོག་གི་འབད་བརྩོན་དང་ནུས་པ་མཉམ་སྤུངས་བྱུང་བ་འདྲ་པོ་ཕྱིན་པ་ཡིན་ན་ཨ་ནི་ཏན་ཏན་ཐུགས་ཕན་གསོས་ཡ་ཅིག་ཡོང་གི་རེད། ཁ་སང་ཉེ་ཆར་ཨ་མི་རི་ཀ་ཕྱིན་པའི་སྐབས་ལ་ས་ཁུལ་ཁག་དགུ་ལ་ཕྱིན་པ་ཡིན། བོད་རིགས་སྤྱི་མཐུན་ཚོགས་པས། དེ་གའི་དེ་ལས་འབོད་སྐུལ་ཞུ་དགོས་ཡ་དེ་ཆ་ཚང་གཅིག་འབྲེལ་ཡོད་དོན་གཅོད་ལས་ཁུངས་ཡིན་ནའི་རེད། འབྲེལ་ཡོད་དོན་གཅོད་ཡིན་པ་ཡིན་ནའི་རེད། མི་མང་ལ་སྐུལ་མ་བཏབ་ཡ་དང་། དེ་གའི་ཆ་ཚང་གཅིག་ཞུ་ཡ་ཞུ་བཞིན་ཡོད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་མངགས་པ་ནང་བཞིན་བྱས་བྱས། དོན་གཅོད་ལས་ཁུངས་ཀྱི་ངོས་ནས་ཡིན་པ་ཡིན་ནའི་ད་རིང་ཕྱི་ཟླ་3པའི་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་ཞུས་པའི་གི་ཞུ་གཏུག་གི་ལས་གཞིའི་སྐབས་ལ་སྔར་དང་མ་འདྲ་བ་ད་རིང་མི་མང་ང་ཡོང་ཐུབ་ཡས་ཀྱི་ང་ཚོ་ཝ་ཤིང་ཊོན་ཌི་སིར་ཕྱི་ཟླ་3པའི་ཏ་རིག་27དང་28ཉི་མ་གཉིས་ལ་ཡང་མི་མང་ང་ཡོང་ཐུབ་ཡས་ཀྱི་རེ་བ་རྒྱབ་ཀྱི་ཡོད་ལ། ཨ་ནི་མི་མང་ངོས་ནས་ཏན་ཏན་ཆ་ཤས་བླངས་ད་ཁོ་པ་རེད་བསམ་གྱི་འདུག་ད་གལ་སྲིད་འདི་ཨ་རིའི་ནང་ལོགས་ལ་གཏན་འབེབས་བྱེད་ཐུབ་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་དེ་མཚུངས་ཀྱི་ང་ཚོ་མཐུན་ཕྱོགས་རྒྱལ་ཁབ་གཞན་པ་ཚོའི་ནང་ལོགས་ལ་རེ་བ་རྒྱབ་ས་ག་ཚོད་ཅིག་འདུག་མི་འདུག་དེ་གས་དེ་ང་ཚོ་བལྟས་བྱས་འབད་བརྩོན་བྱེད་ཀྱི་ཡིན། གྲུབ་འབྲས་ཐོན་ཐུབ་ཀྱི་རེད་ཟེར་ནས་ད་ལྟ་ང་ཚོ་ཞུ་ཐུབ་ཀྱི་མ་རེད། འབད་བརྩོན་བྱེད་ཡ་དེ་ང་ཚོའི་ལས་འགན་རེད། གྲུབ་འབྲས་ཐོན་མ་ཐོན་དེ་ཡང་གནས་སྟངས་མང་པོ་ཅིག་ལ་རག་ལས་ཀྱི་ཡོད་རེད། ཨ་ནི་ད་གིན་གོང་དུ་དེའི་ནང་ལ་མང་པོ་གསུངས་སོང་། འདས་པའི་ཟླ་བ་དྲུག་རིང་ག་ལ་གང་ལྟར། ཁེ་ན་ཌ་གྲོས་ཚོགས་ནང་ལོགས་ལ་དབུ་མའི་ལམ་གྱི་དགོངས་པ་གཞིར་བཟུང་བྱས་བྱས་ཨ་ནི་བོད་རྒྱ་གཉིས་མོས་ཀྱི་ཐོག་ནས་གཉིས་སྨན་གྱི་ཐོག་ནས་ཐག་གཅོད་དགོས་ཀྱི་རེད་ཟེར་ཡག་གི་གནད་དོན་དེ་ཐོན་པ་རེད། ཨ་ནི་ད་གིན་བཀའ་མོལ་གསུངས་པའི་སྐབས་ལ་ད་ལྟ་དེ་གསུམ་བཅུའི་དུས་དྲན་སྐབས་ལ་སྐུ་མགྲོན་ཕེབས་མཁན་ཚོ་གི་ནང་ལོགས་ནས་དེ་འདྲའི་གསུང་མཁན་བྱུང་སོང་ཟེར་ནས་གསུངས་སོང་། དེ་གསུམ་བཅུའི་དུས་དྲན་གྱི་སྐུ་མགྲོན་ཕེབས་མཁན་ནང་ལོགས་ནས་དེའི་སྐོར་ལ་གསུང་མཁན་དེ་གཙོ་བོ་དེ་མེག་སི་ཀོ་གི་སྐུ་ཚབ་དེ་གས་དེ་རེད། མེག་སི་ཀོ་སྐུ་ཚབ་ཁོང་ཚོས་གསུངས་བཞིན་ཡོད་དེ་ཡང་། རྒྱལ་བའི་ཡང་སྲིད་རྩད་གཅོད་ཐག་གཅོད་ཞུ་སྐབས་སྲོལ་རྒྱུན་བོད་མིའི་བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་ལམ་སྲོལ་དང་། ཆོ་ག་ལ་ངེས་པར་དུ་གཞི་བཅོལ་ཏེ་ལག་བསྟར་ཚུལ་བཞིན་གནང་དགོས་ཞེས་དང་། བླ་སྤྲུལ་ཡང་སྲིད་ཀྱི་གནད་དོན་ནི་ཆོས་ཕྱོགས་ཀྱི་གནད་དོན་ཞིག་ཡིན་ཞིང་། ལོ་ངོ་བརྒྱ་ཕྲག་མང་པོའི་རིང་བོད་བརྒྱུད་ནང་བསྟན་གྱི་ཐུན་མིན་ལམ་སྲོལ་ཞིག་ཆགས་ཡོད་ཞེས། ད་འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བསམ་བློ་དང་མཐུན་པ་འདྲ་ཅིག་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གི་ཡང་འདི་འགལ་ཟླའི་ཐོག་ནས་ འགྲོ་བསྡད་མེད་ཟེར་ཞུ་ཡ་ཡིན། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཡོ་རོབ་ལ་ང་ཚོ་ད་དུང་དཀའ་ལས་ཏོག་ཙམ་རྒྱབ་དགོས་ཀྱི་འདུག་ཡོ་རོབ་རྒྱལ་ཁབ་ཚོ་ལ་ལབ་ཀྱི་ཡོད། ད་ང་ཚོ་འདི་རྒྱ་ནག་དམར་པོའི་གི་གཞུང་འོག་ལ་མྱངས་བསྡད་པའི་གི་མི་རིགས་གཅིག་གཅིག་པོ་ངོ་བོ་ཐོག་ནས་མ་ལྟ་རོགས་བྱེད། ང་ཚོ་འདི་གའི་འདི་མཐུན་གྲོགས་ཅིག་ལ་ལྟ་རོགས་བྱེད། པར་ཊི་ནར་ཅིག་ལ་ལྟ་རོགས་བྱེད། རྒྱ་ནག་དམར་ཤོག་གི་པ་ནི་སོ་སོ་ཝིག་ཊིམ་གཅིག་པོ་ཅིག་ངོ་ལ་ཡང་མ་ལྟ་རོགས་བྱེད། གལ་སྲིད་མ་འོངས་པ་རྒྱ་ནག་ནང་ལོགས་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་དགོས་ཀྱི་ཡོད་པ་ཡིན་ན། ནང་གི་ནུས་པ་དགོས་ཀྱི་ཡོད་རེད། ཕྱིའི་ནུས་པ་དགོས་ཀྱི་ཡོད་རེད། ནང་གི་ནུས་པ་འདི་ག་དེ་ང་ཚོ་བོད་པ་འདི་ག་དེ་ཡིན། སོག་པོ་འདི་ག་དེ་རེད། ཤར་ཏུར་ཀི་སི་ཐན་མི་རིགས་རེད། ཧོང་ཀོང་གང་དེ་ཚོ་རེད། དེ་ཡིན་དུས་ཙམ་པ་འདི་ལ་ཡ་མཐུན་གྲོགས་ཀྱི་ངོ་བོ་ཐོག་ནས་ལྟ་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན། འདི་དགེ་མཚན་ཡོང་ས་རེད་ཟེར་ནས་དེ་ཞུ་བསྡད་ཀྱི་ཡོད་ལ། དེ་ག་ནང་བཞིན་བྱས་ནས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ད་ལྟ་རྒྱ་ནག་སྟོབས་ཆེན་པོ་ཆགས་ཡ་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བཟོས་པ་རེད། ལྷག་པར་དུ་ཨ་མི་རི་ཀ་དང་ཡོ་རོབ་དང་ཇ་པན་དང་ཐའེ་ཝན་དང་དེ་ཚོ་ཚང་མ་གིས་བཟོས་པ་རེད། ཁ་ཐུག་ལབ་ཀྱི་ཡོད། རྒྱལ་ཁབ་སོ་སོ་སོའི་ནང་ལ། ད་ད་ལྟ་རྒྱ་ནག་སྟོབས་ཆེན་པོ་བཟོ་མཁན་དེ་ང་ཚོ་ཚང་མ་རེད་ད། ད་རྒྱ་ནག་མར་ཅིག་དབྱིན་ཇིའི་ཚིག་ནང་ལ་བ་འདི་སོ་སོ་ཀོན་ཊེན་ཟེར་ཡ་དེ་ཚིག་བེད་སྤྱོད་བཏང་གི་ཡོད་རེད། རྒྱ་ནག་སྟོབས་ཆེན་པོ་མ་ཆགས་ཡག་གི་ཆེད་དུ་ཨ་ནི་ཅིག་མཉམ་རུབ་བྱེད་ཡག་གི་སྐད་ཆ་དེ་བཤད་དུས་ཙམ་པ་ལ། ད་དེ་ཨ་མི་རི་ཀ་གཅིག་པོ་གིས་ཐུབ་ཀྱི་རེད་བསམ་ན་འདི་འགྲིག་ཡ་ཡོད་མ་རེད། ད་བཟོ་མཁན་ང་ཚོ་ཚང་མ་རེད། མཉམ་རུབ་ཀྱི་ནུས་པ་སྟོན་དགོས་ཀྱི་ཡོད་རེད། ནུབ་རྒྱ་ནག་རྒྱ་མཚོ་གི་ཤར་ནུབ་གཉིས་ཀ་གི་ནུས་པ་མཉམ་དུ་བཏོན། དེའི་སྒང་ལ་ཨ་ནི་དམངས་གཙོ་དང་ཞི་བདེ་དང་དྲང་བདེན་ལ་དགའ་མཁན་གྱི་རྒྱལ་ཁབ་དེ་ཚོ་ཚང་མ་མཉམ་རུབ་བྱས་ནས་རྒྱ་ནག་ལ་ཁ་གཏད་བཅག་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་ཨ་མི་རི་ཀ་གཅིག་པོ་གིས་རྒྱ་ནག་ལ་ཁ་གཏད་བཅག་ཐུབ་ཡ་ཁག་པོ་ཆགས་བསྡད་ཡོད་རེད་ད་ཟེར་ནས། དེ་འདྲའི་ཡན་ཆད་ནས་ང་ཚོའི་ཞུ་སྟངས་འདྲ་བོ་འདི་འདུག་བྱས་ནས་ཞུ་འགྲོ་བསྡད་ཀྱི་ཡོད། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་པའི་སྐབས་ལ་ད་རྒྱལ་ཁབ་སུ་གཅིག་གིས་གང་ལྟར་ཚུར་ང་ཚོ་ལ་ཡ་མ་རེད་ཟེར་ནས་ལན་བརྒྱབ་ཐུབ་མཁན་སུ་གཅིག་མི་འདུག་དེ་ཡིན་དུས་ད་ལྟ་དེ་འདྲའི་གནས་སྟངས་གཅིག་རེད། ཨ་ནི་ཨ་རིའི་གི་གྲོས་ཆོད་དང་འབྲེལ་བའི་ཐོག་ནས་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་དོན་དག་གཉིས་བཀའ་གནང་སོང་། དོན་དག་གསུམ་པ་དེ་གྲོས་ཆོད་དེ་ནང་ལ་ག་རེ་ལབ་དགོས་རེད་ཟེར་ན། བོད་འདི་དཀའ་རྙོག་སེལ་མེད་པའི་གི་གནད་དོན་ཅིག་ཡིན་ད་ངོས་འཛིན་བྱེད་ཀྱི་ཡོད་ཟེར་ཡ་འདི་རེད། དེ་ང་ཚོ་གལ་ཆེན་པོ་ལྟ་གི་ཡོད། དེ་བཞིན་དུ་བསམ་པ་ཁྲིམས་འཆར་དེ་གི་མིང་ཁོ་རང་Resolve Tibet Act རེད། དེ་ཡིན་དུས་བོད་ཀྱི་དཀའ་རྙོག་སེལ་ཡ་གི་ཁྲིམས་འཆར་ཟེར་ཡ་དེ་གནས་སྟངས་གཅིག་གི་ངོ་བོ་ཐོག་ནས་ད་ལྟ་འགྲོ་བསྡད་ཡོད། འདི་ཚོ་ཚང་མ་ལོ་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཏན་ཏན་ང་ཚོ་དབུ་མའི་ལམ་གྱི་ཨ་ནི་ལངས་ཕྱོགས་དང་སྲིད་བྱུས་དེ་ལ་ཡང་ཕན་ཐོགས་ཅིག་ཡོང་ངེས་ཡོད་པ་ཅིག་གི་ཐོག་ནས་ང་ཚོ་ལྟ་བསྡད་ཀྱི་ཡོད་ཟེར་ནས་དེ་ཞུ་བ་དང་། ད་མཐའ་མ་དེ་ལ་ཨ་ནི་གཞན་པ་གནད་དོན་ཚོ་ངས་ད་གིན་ཞུས་པ་ཡིན། ཨ་ནི་ད་ནི་བཀུར་འོས་སྤྱི་འཐུས་གཅིག་གིས་འདི་བཀའ་ཅིག་གནང་སོང་། ད་ལྟ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་གསང་ཉུལ་དང་དེ་འདྲའི་ད་གཞན་པ་གནད་དོན་མང་པོ་གསུངས་སོང་། དེ་ཚོ་ད་དམིགས་བསལ་ཞུ་དགོས་ཡ་གང་མི་འདུག་ཡིན་ནའི་གསང་ཉུལ་དང་དེ་འདྲའི་སྒང་ལ་ཡང་སྲིད་ཇུས་ཅིག་དགོས་ཀྱི་འདུག་གསུང་ཡ་དེ། འདི་ད་ད་ལྟ་ང་ཚོ་སྲིད་ཇུས་ཅིག་བཟོ་བ་ལ་ཡང་རྨང་གཞི་དང་གཞི་རྩ་འདྲ་བོ་ཅིག་བརྟན་པོ་འདྲ་བོ་ཅིག་དང་མ་འོངས་པ་ལག་བསྟར་བྱེད་ཐུབ་ཡ་གི་གནས་སྟངས་འདྲ་བོ་ཅིག་ད་ལྟ་ང་ཚོ་མཐོང་མ་སོང་། ག་རེ་ཟེར་ན་ང་ཚོ་ལ་འགན་ཡོད་རེད། ཡིན་པ་ཡིན་ནའི་ཐབས་ཤེས་བཙལ་ཡ་དེའི་ཐོག་ལ་ཨ་ནི་མང་པོ་ཅིག་ང་ཚོའི་གི་དབང་ཚད་ནང་ལ་མེད་པ། གཞན་པ་ལ་མང་པོ་བསྟུན་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་ལ། དེ་ཚོ་ཕྲན་ཁ་དེ་ཁུངས་སྐྱེལ་དགོས་ཀྱི་ཡོད་པ་ཡིན་ན་ཡང་ཁུངས་སྐྱེལ་སྟངས་དང་དེ་ཚོ་གི་འགྲོ་ལུགས་འགྲོ་སྟངས་ཆ་ཚང་ཅིག་བཟོ་དགོས་ཀྱི་ཡོད་རེད། ཨ་ནི་དེ་ཚོ་ངོས་འཛིན་བྱས་པ་ཡིན་ན་དེ་ཚོ་ལ་ཉེས་པ་ག་འདྲས་བཏང་གི་ཡོད་མེད་དེ་ཚོའི་སྲིད་ཇུས་གཏན་འབེབས་བྱས་པ་ཡིན་ན་ཆ་ཚང་ཅིག་ཁུངས་འཕེར་ཅིག་བཟོ་དགོས་ཀྱི་ཡོད་དུས་ཙམ་པ་ད་ད་ལྟ་ང་ཚོ་དེ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གསུངས་པ་འདི་ང་ཚོའི་སེམས་ལ་ཉར་བྱས་མ་འོངས་པ་བྱེད་ཐབས་ག་རེ་འདུག་ཅིག་ལྟ་གི་ཡིན། ཡིན་པ་ཡིན་ན་ད་ལྟ་གཏན་འཁེལ་བའི་ཐོག་ནས་ང་ཚོ་འདི་འདྲ་ཅིག་བྱེད་ཐུབ་ས་རེད་ཟེར་ཡ་གི་གདེང་ཚོད་ཅིག་རྙེད་མ་སོང་། འདི་ང་ཏན་ཏན་ང་ཚོ་བསམ་བློ་བཏང་གི་ཡིན། ཡང་མ་འོངས་པ་འདི་འདྲའི་གི་སྲིད་ཇུས་གཏན་འབེབས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱི་དགོངས་པ་བཞེས་བྱས། ཨ་ནི་དགོངས་ཚུལ་སྤུངས་ཐུབ་པ་འདྲ་བོ་བྱས་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་བྱས། འདུག་བཞིན་ད་ཁྱོན་ཡོངས་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ངོ་ཚབ་སྤྱི་འཐུས་རྒྱུན་ལས་ཀྱི་ཚབ་བྱས་བྱས་ད་རིང་གྲོས་ཚོགས་འདིའི་ནང་ལོགས་ལ་སླར་ཡང་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་བསྣམས་ཕེབས་པ་དང་དེའི་ནང་དོན་དེ་གའི་ཆ་ཚང་ལ་ཡང་རྒྱབ་སྐྱོར་ཞུ་བའི་ཐོག་ནས་ཨ་ནི་འཛིན་སྐྱོང་བཀའ་ཤག་གི་ལས་དོན་ད་ལྟ་ང་ཚོས་གསལ་བཤད་ཟེར་དགོས་རེད། ད་ལྟ་གནད་དོན་སྙན་སྒྲོན་ཞུས་པ་དེ་ཙམ་མ་རེད། ང་ཚོ་ལས་དོན་མང་པོ་ཅིག་སྒྲུབ་བསྡད་ཀྱི་ཡོད་རེད། ཡིན་ནའི་ཚང་མ་ལོ་གྲོས་ཚོགས་ནང་ད་ལྟ་རེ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 ་གཉིས་རེ་དོན་གཅོད་རེ་རེ་རེ་ག་རེ་བྱེད་ཀྱི་ཡོད་མེད་དེ་གའི་ཚང་མ་ལོ་ཨ་ནི་ཞུ་བསྡད་པ་ཡིན་ན་དུས་ཚོད་མང་པོ་ཞེ་པོ་ཞིག་འགག་འགྲོ་ས་རེད། ཨ་ནི་རྩ་བའི་སྔོན་རྩིས་དང་འབྲེལ་བའི་ཐོག་ནས་ཡང་ཕྱི་དྲིལ་ལས་ཁུངས་སླེབས་པའི་སྐབས་ལ་ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚོ་དགོངས་ཚུལ་དེ་འདྲ་ཡོད་པ་ཡིན་ན། ང་ཚོ་བཟང་ཕྱོགས་ཀྱི་འགྱུར་བ་བཏང་ཡ་དང་སྤྱི་པ་ལ་ཕན་པའི་དགོངས་ཚུལ་དེ་འདྲ་ག་རེ་ཡོད་པ་ཡིན་ན་དེ་ཚོ་ང་ཚོ་ཚང་མ་བདག་པོ་རྒྱག་གི་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ཡན་ཆད་ཀྱི་བགྲོ་གླེང་གི་ལས་རིམ་དེ་ཟིན་པ་ཡིན།